ཨོ་ཡ་གཟིགས་མོ་ལྷན་རྒྱས། ད་མདང་དགོང་འདི་གནམ་གྲུ་འདི་མ་བརྡབ་སྔོན་གྱི་ཨ་ནི་སྐར་མ་ཁ་ཤས་སྔོན་ལ་ཡ་ཁོང་ཚོ་གིས་ད་ལྟ་ཨ་ནི་གནས་སྟངས་འདྲ་བོ་དེ་ག་འདྲ་འདྲ་བོ་བྱུང་ཡོད་མེད་དེ་གི་ཕ་གི་ག་རེ་ཟེར་གནམ་ཐང་དེ་ལ་ཡ་ཨ་ནི་གནམ་ཐང་དེ་ལ་གནམ་གྲུ་སུ་སུ་ཚུར་སླེབས་ཀྱི་ཡོད་མེད། གནམ་གྲུ་སུ་སུ་ཕར་འཕུར་གྱི་ཡོད་མེད་འཕུར་གྱི་ཡོད་མེད་ཅོར་བ་དེ་སྐོར་གྱི་སྙན་ཐོ་ཟེར་ནས་རེད། དེ་སྐོར་གྱི་བི་ཌི་ཡོ་དེ་དེ་ལ་ཡ་ཁོང་ཚོ་གིས་དེ་ཨབ་ལོཌ་བྱས་བཞག་འདུག་དེ་ལ་བླུགས་བཞག་འདུག་དེ་ཡིན་ཙམ་པ་ལ་ང་ཚོ་དེ་ལ་མཉམ་དུ་ཞིག་ལྟ་དགོས་བསམ་སོང་ར། འདི་ནང་བལྟས་པ་ཡིན་པས་ན་དང་པོ་ང་ཚོ་འདི་ནང་བལྟས་པ་ཡིན་ན་གནམ་གྲུ་ཁ་ཤས་ཤིག་འདུག་ཞིག་བང་སྒྲིག་འདུག་སྒྲིག་ནས་བསྡད་འདུག་ད་ལྟ་མདུན་མདུན་ལ་ཡ་ཨ་ནི་ག་རེ་ཤག་ཨ་ནི་གནམ་གྲུ་ཨང་གྲངས་དེ་53ཀླད་ཀོར་7བྱས་པ་དེ་བྱས། ཨ་ནི་5342བྱས་པ་དེ་བྱས། དེ་དེ་ཁ་སང་བརྡབ་སྐྱོན་བྱུང་རྒྱུའི་གནམ་གྲུ་འདི་རེད། གནམ་གྲུ་དེ་རེད། དེ་གནམ་གྲུ་དེའི་རྒྱབ་ལོགས་ལ་ཡ་ཨ་ནི་ཡང་བསྐྱར་གནམ་གྲུ་གཞན་པ་ཞིག་འདུག་དེ་དེ་3130པ་དེ་རེད་དོ། དེ་བྱས་ཙམ་པ་དེ་ཚོ་གསུམ་དེ་བང་སྒྲིག་འདུག་ར། དེ་མདུན་ལ་ཡ་འདུག་སེ་ཅིག་ད་ལྟ་ཨ་ནི་ཧེ་ལི་ཀོབ་ཊར་དེ་ར། ཨ་ནི་ག་རེ་ཟེར་དགོས་རེད། ཐད་འཕུར་གནམ་གྲུ་ཟེར་དགོས་རེད། དེ་དེ་འདུག་ར། དེ་དེ་ག་རེ་ཟེར་དགོས་རེད། BAT Part-25ཟེར་ཁོའི་མིང་ལ་ཡ་Part-25ལ་འདི་བཏགས་འདུག་ད་དེ་དེ་དེ་གི་མཚོ་འགྲམ་དུ་བ་ལ་འདུག་སེ་ནས་སྐོར་སྐྱོད་བྱེད་ཀྱི་ཡོད་ས་རེད་ཁོང་ཚོ་ར། ཨ་ནི་ད་དེ་དེ་ཁོང་ཚོའི་གནམ་ཐང་བབས་ས་དེ་འདི་རེད། ད་ལྟ་རེ་གན་ག་ར་National Airportཟེར་འདུག་དེ་དེ་དེ་རེད། ད་དེ་དེ་DC གི་ད་གཡས་གཡོན་གྱི་ག་རེ་ཟེར་དགོས་རེད། པེན་ཊ་གོན་ཡོད་ས་འགྲོ་ཡོད་ས་ཆ་དེ་དེ་ཡོད་འདུག་ཅེས་ཁྱེར་འདུག་འདུག་སེ་རེད་ཤག་ད་ང་ཚོ་དེ་སྐད་ཆ་དེ་མཉམ་དུ་ཅིག་ཉན་ནས་ཨ་ནི་ཅིག་ལྟ་བ་སོང་ཟེར་ར། 79 contact Stockholm Park today. Okay. ད་ད་ལྟ་ག་རེ་ཞིག་ལབ་ན་ད་ལྟ་དེ་སྐད་ཆ་བཤད་རྒྱུ་དེ་ཨ་ནི་དེའི་སྔོན་ལ་ཡ་ད་ལྟ་གནམ་གྲུ་ཅིག་ཕར་ཌི་པཱར་ཊི་བྱེད་ཀྱི་ཡོད་ས་ར། འཕུར་གྱི་ཡོད་ས་ར། དེ་ཡིན་ཙམ་པ་འདི་སྐོར་ལ་སྐད་ཆ་བཤད་དེ་ད་ཨ་ནི་ཁོ་གི་དེའི་ནེག་སི་ལ་ག་རེ་ལབ་འདུག་ལབ་ན་ཕ་གི་ད་ཊ་ཝར་ནས་ར། ཊ་ཝར་ནས་སྐད་ཆ་ག་རེ་བཤད་ཀྱི་འདུག་ལབ་ན་ཨ་མེ་རི་ཀན་ག་རེ་ཤག་3130 slow to final ར། ཨ་ནི་དེ་ཅིག་ག་ལེ་ག་ལེ་ཅིག་བཏང་ཤོག་ལབ་ད་སོ་ཨ་མེ་རི་ཀན་31 to 30ལབ་ཡ་དེ་ག་རེ་རེད་ལབ་ན་འདི་ནང་ལ་ནི་ད་ལྟ་ང་ཚོ་གི་རྐུབ་ལ་ཡོད་རྒྱུ་དེ་རེད། མཐའ་མ་མཐའ་མ་ལ་ཡོད་རྒྱུ་ཤོག་ར། དེ་དེ་དེ་ལ་ཡ་ཁོ་གི་སྐད་ཆ་ག་རེ་བཤད་འདུག་ལབ་ན་ཊ་ཝར་ནས་ཨ་ནི་ཁྱོད་དེ་ག་ལེ་ཅིག་ལབ་འདུག་ག་ལེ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 ་ཤོག་ལབ་ཡི་འདུག་ར། ཨ་ནི་དེ་མདུན་ལ་ཡོད་རྒྱུ་དེ་ད་གནམ་གྲུ་བརྡབ་ཡ་ཅིག་ཡོད་ར། གནམ་གྲུ་བརྡབ་རྒྱུ་ཅིག་ཡོད་ར། འོ་དེ་རེད་ར། ཨ་ནི་སུ་མཉམ་དུ་བརྡབ་རེད་ལབ་ན་དེ་ཧེ་ལི་ཀོབ་ཊར་དེ་ར། ཐད་འཕུར་གནམ་གྲུ་དེ་ཡིན་ན་རེད། ད་དེ་མཉམ་དུ་བརྡབ་རྒྱུ་ར། ད་བརྡབ་སྟངས་དེ་ག་འདྲ་བྱུང་ཤག་ང་ཚོ་སྐད་ཆ་ག་འདྲ་གོ་བརྡ་མ་འཕྲོད་པ་རེད། སུ་ནོར་འཁྲུལ་རེད་ཤག་ད་ཡ་ཅིག་ཡོད་ར། དེ་ལྟ་ཡ་ད། 79 contact Stockholm Park today. Okay. American 3130 slow to final. Well, American 31. ཨོ་ཁེ། ཨ་མེ་རི་ཀན་3130གི་ག་ལབ་སོང་ན་ཨ་ནི་ག་ལེ་ཕྱིན་ལི་ཡོད་ལ་ཡི་ད་ད་ག་ལེ་ག་ལེ་ཚར་བཏང་གི་ཡོད་ཟེར་འདུག 25 check. ཨ་ནི་ད་འདི་ལ་ཡ་Part-25ལ་ཁོ་གི་སྐད་ཆ་ཞིག་འདུག་ག་ལེ་འདུག་ན་ཊེ་ཕིག just south of the ག་རེ་འདི་འདི་གི་སའུཐ་ཕྱོགས་ཁྱོད་རང་གི་སའུཐ་ཕྱོགས་ལ་ཡ་ཨ་ནི་ཊེ་ཕིག་འདུག་ཨ་ནི་ཕིཊ་དེ་ཨ་ནི་1200གི་ཡན་ཙམ་འདུག་ཨ་ཅེ་ལ་ཡ་ཨ་ནི་ག་རེ་ག་རེ་གི་ལབ་ན་ད་ད། ནི་setting up for runway 33 ད་ལྟ་འདི་གནམ་གྲུ་དེ་ནི་ག་ལ་སླེབས་ཡོད་ལབ་ན་རན་ཝེ་33ལ་ཚུར་བབས་ཀྱི་ཡོད་རེད་ཟེར་གྱི་འདུག་དེ་ལ་སོང་པ་ལ་རན་ཝེ་33དེ་ག་ནས་ཆགས་ཀྱི་འདུག་ལབ་ན་འདི་དེ་མ་ཡིན་པ་བྱས་འདི་ཕྱོགས་ཤིག་འདུག་འདི་དེ་རན་ཝེ་33ཆགས་འགྲོ་འདུག་རན་ཝེ་33ལ་བབས་ཀྱི་ཡོད་རེད། ཨ་ནི་འདི་དེ་ཁྱོད་རང་མཐོང་གི་འདུག་གས་ཟེར་ནས་ཁོ་ལ་སྐད་ཆ་དྲིས་འདུག South of Woods Bridge is here today at 1,200 feet, circle runway 33. རེད། ད་ག་ལེ་ལབ་ན་ད་འདི་ལ་སྐད་ཆ་བཤད་ཙམ་པ་ལ་ཡ། ད་དེ་ད་ལྟ་འདི་གི་ག་ལེ་ལབ་ན་པེཊ་གི་Part-25ཧེ་ལི་ཀོབ་ཊར་དེ་ཡོད་ར། ཧེ་ལི་ཀོབ་ཊར་དེ་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ཊེ་ཕིག་སའིཌ་དེ་འདུག་ཟེར་ཏེ་ཨ་ནི་request for visual separation ད་བི་ཤུ་ཝལ་སེ་པ་རེ་ཤན་ཟེར་དེ་ཨ་ནི་ཁོང་ཚོའི་དེ་ནང་ལ་དོན་དག་ག་ལེ་ལབ་ན་ཨ་ནི་ཁོ་མཐོང་གི་འདུག་ཟེར་ཏེ་ཁོ་ཁོ་རང་ཁོ་རང་ཨ་ནི་འགན་ལེན་བྱེད་བྱས་ཨ་ནི་དེ་འགན་ལེན་བྱེད་བྱས་ཨ་ནི་ཁོ་ཕར་ལྟ་གི་ལྟ་གི་བྱས་ནས་ཨ་ནི་ཁོ་མ་འགྱེལ་བ་བྱས་ནས་འགྲོ་གི་ཡིན་ལབ་ཅིག་མེད། འོ་དེ་ལ་གོ་རེ་ཟེར་གྱི་འདུག་ར། དེ་ཙམ་ལས་ད་བི་ཤུ་ཝལ་སེ་པ་རེ་ཤན་དེ་ཨ་ནི་ཁོ་འགན་ལེན་གྱི་ཡིན་ལབ་སོང་། ད་བི་ཤུ་ཝལ་སེ་པ་རེ་ཤན་དེ་ཁོ་ལ་དེ་འགན་དེ་སྤྲད་རོགས་བྱེད་ལབ་སོང་། དེ་ལ་ཟེར་མ་ད་ལྟ་ཊ་ཝར་གྱིས་ཨ་ནི་བི་ཤུ་ཝལ་སེ་པ་རེ་ཤན་དེ་ཨེ་པུ་རུབ་བྱས་ཡིན་ཟེར་གྱི་འདུག American 1630 tower runway 1 left Woods. Traffic throughout circle runway 33. ད་ཊེ་ཕིག་ཊུ་དེ་ཨ་ནི་ག་རེ་ལབ་འདུག་ཨ་ནི་འདི་ལ་རན་ཝེ་33པ་དེ་ལ་ཡ་ཨ་ནི་བབས་ཟེར་གྱི་འདུག་དེ་དེ་ར། ད་33པ་དེ་དེ་མར་བབས་དགོས་ཀྱི་ཡོད་ར། ད་ལྟ་ང་ཚོ་གི་འདི་གི་ཨེར་པོར་ཊི་གི་ཁོང་ཚོ་གི་སིས་ཊེམ་དེ་ལ་བལྟས་པ་ཡིན་པས་ན་ར། དེ་ནང་ལ་བལྟས་པ་ཡིན་པས་ན་དེ་ལ་ལྟ་ད་ར། དེ་དེ་རན་ཝེ་1བྱས། དེ་དེ་རན་ཝེ་33བྱས། 22བྱས། ཨ་ནི་འདུག་ཕྱིན་ཆགས་ཡི་འདུག་དེ་ལ་ཙམ་པ་ལ་ཡ་དེང་གི་གནམ་གྲུ་དེ་ཨ་ནི་ད་གནམ་གྲུ་ད་ལྟ་མ་བརྡབ་གོང་གི་གནམ་གྲུ་ཤོར་ར། ཁོ་དེ་ག་ལ་སླེབས་འདུག་ལབ་པས་ན་དེ་ལ་སླེབས་འདུག་ད་དེ་ལས་ཁོ་དེ་ལ་བབས་པ་མེད་ཡ་བྱས། དེ་ཕྱོགས་ལ་ཚུར་སྐོར་ར་འདྲ་བོ་ཞིག་བརྒྱབ་བྱས་ནས་ཨ་ནི་དེ་ཕྱོགས་ལ་བབས་དགོས་འདུག་ཡིན་ན་ཡང་ཕལ་ཆེར་ནི་ཚུར་ཧེ་ལི་ཀོབ་ཊར་དེ་འདུག་སླེབས་དེ་ད། Whiskey 6307, keep rolling out to November, ground 47, good day. ད་འདི་རྒྱབ་ལོགས་ཡ་ཁོང་ཚོ་ཡིན་དེ་ད་ཡང་ཕར་འཕུར་འགྲོ་ནི་ད་ལོག་འགྲོ་ནི་ད་ཡིན་ཡོད་ར། དེ་ཚོའི་སྐད་ཆ་བྱུང་བསྡད་རྒྱུ་རེད་ཤག American 1630, wind star 320 at 14, Duck 25, traffic 2 mile left base, runway 33, no delay, runway 13 for immediate. Take off. Number one, cleared for takeoff, American 1630. Clear to take off. ད་དེ་ཡང་གནམ་གྲུ་གཞན་པ་ཅིག་མིན་ཏེ་ཚུར་རང་ཅག་འཕུར་སླེབས་རྒྱུ་ཅིག་རེད་དོ། དེ་བྱས་ད་དེ་ལ་ཀོན་ཕི་ལིག་ཅིག་འདུག་ལབ་ས་དེ་ཨེ་ལར་ཅིག་སླེབས་ས། ད་Path25ལ་ཟེར་གི་ཡོད་རེད། ད་མིན་ཏེ་ཁྱོད་ཀྱིས་དེ་CRJཞིག་མཐོང་གི་འདུག་ཡ་ཟེར་གི་འདུག CRJཞིག་མཐོང་གི་འདུག་ལབ་ཙམ་པ་ལ་ཡ་ཁོ་གིས་ག་རེ་ལབ་ཀྱི་འདུག་ད་ཁོ་ཕར་ཊ་ཝར་ནས་ག་རེ་ལབ་ཀྱི་འདུག་ན། Pass behind the CRJ. CRJགི་རྒྱབ་ལོགས་ནས་རྒྱུགས་ལབ་ཀྱི་འདུག་ད་ཁ་ཅིག་ལབ་ན་ཁོང་ཚོ་ལའིན་འདུག་ཟིན་ཡོད་ར། ད་གནམ་གྲུ་གི་དེ་ཁ་སོ་རེད་ལམ་ཁ་འགྲོ་དེ་ལའིན་འགྲོ་ཅིག་འདུག་འོ་དེ་འདུག་ལྟ་དེ་ཡོད་ར། ཁོས་ག་རེ་ལབ་ཀྱི་འདུག་ན། པེཊ་གིས་ག་རེ་ལབ་ཀྱི་འདུག་ན། Has the aircraft in sight? Request visual separation. པེཊ་གིས་ད་འདོད་མི་འདུག་ད་ཁོ་འགྲམ་ལ་པེཊ་སྐོར་སླེབས་ཚར་ས་དེ་ར། འགྲམ་ལ་པེཊ་སྐོར་སླེབས་ཚར་ས་དེ་ཡིན་ནའི་ད་འདོད་མི་འདུག་བི་ཤུ་ཨལ་སེ་པ་རེ་ཤན་ལ་ཡ་རི་ཀུ་ཨེསི་བྱེད་དེ། ད་འདི་ལ་ཙམ་པ་ལ་ཡ་མང་པོ་ཅིག་ག་རེ་ལབ་ཀྱི་འདུག་ལབ་པ་ཡིན་ན་ར། དེ་ཁོ་གིས་མཐོང་བསྡད་དེ་མིག་གིས་ལྟ་བསྡད་ཆོག་མ་རེད། འདི་མ་མཐོང་བ་བྱས་ཁོ་གིས་འདི་ཕྱོགས་དེ་ལ་ལྟ་བསྡད་ཡིན་ས་རེད་ལབ་ཀྱི་འདུག་འདི་ལ་དེ་རྒྱབ་ལོགས་འདི་ལ་ཡ་གནམ་གྲུ་གཞན་པ་ཞིག་ཡོད། ད་ལྟ་3130ཆོག་ཞུ་བ། 3130དེ་མཐོང་བསྡད་ར། 3130དེ་རེད་བསམ་ནས་ར་ཁོ་གིས་འདི་མ་མཐོང་བ་བྱས་ཟུར་འདི་དོ་སྣང་མ་བྱུང་བ་བྱས། ཨ་ནི་འདུག་སེ་བརྡབ་སྐྱོན་བྱུང་ཡིན་ས་རེད་ལབ་ཀྱི་འདུག་ག་ཅི་ལབ་ན་ཁོ་ད་དུང་ཡིན་ནའི་ར་བ། ཨ་ནི་ཕར་ཕྱོགས་ཊ་ཝར་གྱི་ཝར་ནིང་སྤྲད་ཀྱི་འདུག་ཁྱོད་འགྲམ་ལ་ཡ་ཨ་ནི་CRJཞིག་མཐོང་གི་འདུག་ཡ་ས་ཙམ་པ་ཁོ་གིས་མི་འདི་མཐོང་གི་འདུག་ང་ལ་བི་ཤུ་ཨལ་སེ་པ་རེ་ཤན་དགོས་ལབ་ཀྱི་འདུག Visual separation approved ལབ་ཀྱི་འདུག་ཨ་ནི་ད་ག་རང་རེད། ཨ་ནི་འདི་ཁོ་གཉིས་ཕར་ཚུར་འཕུར་དུས་ཙམ་པ་ད་ག་རང་བྱས་ནས་ཕ་གིར་བརྡབ་བཞག་འདུག་དེ་དེ་བརྡབ་བཞག་ད་ད་རྣམ་པ་ཚོ། དེ་དེ་བརྡབ་བཞག་ས་ད་དེ་དེ་མི་འདི་ཚུར་ཁ་སོར་ཕར་འཕུར་འགྲོ་ནི་འདི་འདྲ་མི་འདི་ཁ་སོར་ལོག་འགྲོ་ནི་འདི་འདྲ་མི་འདི་གནམ་ཐང་ནས་ཕར་ལོག་འགྲོ་ནི་གནམ་ཐང་ནས་ཕར་ལོག་འགྲོ་གི་འདུག་ཟེར་བ་རེད། འཕུར་འགྲོ་གི་འདུག་ཟེར་བ་རེད། ད་འདི་རེད་ཤག་མར་བབས་ནས་དེ་དེ་འདི་ད་ཁོ་གཉིས་བརྡབ་བཞག་ས་དེ་ཡོད་ཡིན་ལ། འདུག་བྱས་ཙམ་པ་ལ་ཡ་ཨ་ནི་མང་པོ་ཅིག་གིས་སི་ཊར་ཊིང་འདི་ལ་ཡ་རྣམ་པ་ཚོ་བལྟས་པ་ཡིན་པས་ན་ཨ་ནི། དེ་བལྟས་པ་ཡིན་པས་ན་འདི་རྒྱབ་ལོགས་ལ་ཡ་གནམ་གྲུ་ཞིག་སླེབས་ཀྱི་འདུག་ཨ། འདི་ལ་ལྟ་བྱས་བྱས་ཨ་ནི་འདི་ལ་ལྟ་བྱས་བྱས་ཨ་ནི་ཁོ་གིས་རོ་ཧེ་ལི་ཀོབ་ཊར་དེ་གིས་འདི་དེ་མདུན་དེ་དོ་སྣང་མ་བྱུང་བ་བྱས་ད་དགོང་དག་ཡིན་པ་བྱས་ཨ་ནི་གློག་ཁྲ་ཆེམ་མེ་ཆེ་མང་པོ་རོ། འདི་དེ་དོ་སྣང་མ་བྱུང་བ་བྱས་བྱས་ནས་ཨ་ནི་འདི་རྒྱབ་ལོགས་དེ་ལ་ལྟ་རེད་ལབ་ཀྱི་འདུག་རོ། རྒྱབ་ལོགས་དེ་ལ་ལྟ་བྱས་བྱས་ཨ་ནི་འདུག་སེ་ནས་ཁོ་འཁྲུལ་ཡིན་ས་རེད་ཟེར་གྱི་འདུག་མི་འདི་བི་ཤུ་ཨལ་སེ་པ་རེ་ཤན་ལ་དེ་འདུག་Contact Stonebarge Park today. Okay. American 7130, call the final. Final, American 3130. Path25, traffic just south of Woods Bridge. དེ་དང་པོ་དང་པོ་སྐབས་སུ་ལ་ཡ་ཨ་ནི་ཕིཊ་1200འདུག་ཨ་ནི་དེ་ཡིན་མཚམས་ལ་ཡ་ཨ་ནི་ཁྱོད་ཀྱིས་དེ་CRJཞིག་མཐོང་གི་འདུག་ལབ་ཙམ་པ་ལ་ཁོ་གིས་མི་འདི་ཡེས་མཐོང་གི་འདུག་ལབ་ས། ད་ཕར་ཕྱོགས་ཊ་ཝར་གྱིས་ཁོ་གིས་འདི་མཐོང་ཡོད་ཤག་ཟེར་བ་ར། ཡིན་ནའི་ཁོ་གིས་ཨ་ནི་མཐོང་ཡ་དེ་མི་འདི་གཞན་པ་དེ་འདི་རྒྱབ་ལོགས་ལ་ཡོང་རྒྱུ་ཞིག་མི་འདི། འདི་རྒྱབ་ལོགས་ལ་ཡོང་རྒྱུ་དེ་མཐོང་ཡིན་ས་རེད་ཟེར་གྱི་འདུག་ར། ག་རེ་བྱས་ནས་ལབ་ཡིན་ན་འདི་འགྲམ་ལ་སླེབས་དུས་ཙམ་པ་ལ་ཡ་འདི་འགྲམ་ལ་སླེབས་དུས་ཙམ་པ་ལ་ཡ་ཁོ་གིས་ད་དུང་འདི་དགོས་འདུག་ལབ་ད་ཁོ་ལ་ཨ་ནི་བི་ཤུ་ཨལ་སེ་པ་རེ་ཤན་རི་ཀུ་ཨེསི་ཅིག་ད་འདི་ལབ་ཙམ་པ་ལ་ཡ་ཁོ་གིས་འདི་ཁྱོན་ནས་མ་མཐོང་བ་བྱས་ར་བ། ལྟ་ས་དེ་འདི་ལ་ལྟ་བསྡད་ས་རེད་ཟེར་གྱི་འདུག་ར། ད་འདི་ཡིན་རྒྱུ་ན་ད་མང་པོ་ཅིག་ཡང་གཞན་པ་གཞན་པ་ཅིག་སྐད་ཆ་བཤད་སྟངས་ག་རེ་འདུག་ལབ་ཡིན་ན་འདི་ནང་ལ་བརྡབ་དུས་ཙམ་པ་ར། མ་བརྡབ་སྔོན་འདི་ལ་ལྟ་ར། American 4782 by Baton Mount Vernon visual. American 472. མ་བརྡབ་སྔོན་འདི་ལ་གནམ་གྲུ་ཅིག་ཕར་ལོག་འགྲོ་གི་མི་འདུག་ལོག་འགྲོ་རྒྱུའི་གནམ་གྲུ་ཞིག་འདུག་འདི་ལ། འོ་འདི་ལ་ལྟ་བྱས་བྱས་ནི་ཁོ་གིས་མི་འདི་གཞན་པ་རྒྱབ་ལོགས་ནས་ཚུར་སླེབས་ཡོད་ཕ་གི་ནས་ཚུར་ཁ་སོར་མར་བབས་ཀྱི་ཡོད་རྒྱུ་ཞིག་གནམ་གྲུ་ཅིག་ར། འོ་འདི་མ་མཐོང་བ་བྱས་བྱས་འདི་རེད་ལབ་ཀྱི་འདུག་ར། ད་འདི་ལ་ཙམ་པ་ལ་ཡ་འདི་དེ་ཕལ་ཆེར་འབྲེལ་བ་ཆགས་ཀྱི་མ་རེད། ག་ཅི་ལབ་ན་ཁོ་ཡིས་དང་ཤོས་དང་ཤོས་འགོ་བཙུགས་ཙམ་པ་ནས་ཁོ་གིས་མཐོང་གི་འདུག་ལབ་ཚར་སོང་ར། མཐོང་གི་འདུག་ལབ་ཚར་ཙམ་པ་དུས་ཙམ་པ་ལ་ཡ་གནམ་གྲུ་དེ་འཕུར་གྱི་མེད། གནམ་གྲུ་དེ་ཨ་ནི་ཉེ་ཆར་རང་འཕུར་གྱི་འགྲོ་ཞིག་ར། དུས་ཚོད་ཐུང་ཐུང་ནང་འཕུར་གྱི་འགྲོ་ཞིག་ར། དེ་ཙམ་པ་ལ་ཡ་ཁོ་གིས་ཕལ་ཆེར་དུ་ལྟ་ཙམ་པ་ལ་ཡ་ད་ལྟ་ན་ནི་ག་རེ་ཟེར་རེད། ཞིབ་འཇུག་བྱེད་མཁན་ཁ་ཤས་ཀྱིས་ལབ་པ་ཡིན་པས་ན་ཁོ་གིས་ད་ལྟ་ཧེ་ལི་ཀོབ་ཊར་དེ་གིས་ཅིག་མཐོང་གི་འདུག་ལབ་ཡ་ཅིག་ར། མཐོང་གི་འདུག་ལབ་ཡ་དེ་ཨ་ནི་དང་པོ་འགོ་བཙུགས་རྒྱུ་གི་གནམ་གྲུ་ཞིག་འདུག་འདི་ནང་ལ་གནམ་གྲུ་ཨང་གྲངས་31དང་30ཆེ་བ་ཞིག་དང་འདི་ལ་ལྟ་བྱས་བྱས་ཨ་ནི་འདི་བས་དོ་སྣང་མ་བྱུང་བ་བྱས་བྱས་འདུག་བྱས་ནས་ཁོ་འཁྲུག་རེད་ཟེར་གྱི་འདུག་ར། གང་ལྟར་འདུག་བྱས་ནས་ད་མི་མང་པོ་ཞིག་འདས་གྲོངས་ཕྱིན་ཤག་འདས་གྲོངས་ཕྱིན་རྒྱུ་ནང་ལ་ཡ་ད་དུང་ནི་སི་ཀེ་ག་རེ་ཟེར་སི་ཀེ་ཊིང་བཏང་ནས་འདི་འདྲ་ཡོད་ར། ཨའི་སི་ཀེ་ཊིང་ཟེར་གྱི་འདུག་འཁྱག་ཤུད་གློད་ནས་ཟེར་གྱི་རེད། ག་ལབ་རེད། དེ་གི་ལུས་རྩལ་རྩེད་ནས་འདི་འདྲའི་གི་སྐད་གྲགས་ཆེན་པོ་དེ་འདྲའི་སྔོན་མ་ཨ་ནི་དགའ་རྟགས་ཐོབ་རྒྱུ་དེ་འདྲའི་མི་དེ་འདྲའི་སྐད་གྲགས་ཆེན་པོ་དེ་འདྲའི་ར་ཤི་ཡ་དུ་ཨ་ནི་ཡིན་རྒྱུ་བྱས། ཨ་ནི་ཨ་རི་ནང་དུ་བསྡད་བྱས། ཨ་ནི་གཞན་པ་དེ་འདྲའི་ཨའི་སི་ཀེ་ཊིང་སྦྱང་ནས་གཞོན་གཞོན་དེ་འདྲ་ལ་ཨ་ནི་བསླབ་ནས་དེ་འདྲའི་ཊེ་ནིང་སྤྲད་ནས་དེ་འདྲའི་ར། དེ་འདྲའི་སྐད་གྲགས་ཆེན་པོ་གཉིས་བྱས། ཁོ་རང་ཚོ་བུ་དེ་བྱས། ཨ་ནི་ད་ལྟ་བོ་སི་ཊོན་ཡོད་ནས་ཨ་ནི་ཡང་ཅིག་ཨའི་སི་ཀེ་ཊིང་དེ་འདྲའི་གི་ཨ་ནི་ག་རེ་ཟེར་ཚོགས་པ་སོགས་རེད། ད་འདི་ནང་སྦྱང་ནི་གི་ནི་སློབ་ཕྲུག་དྲུག་དེ་འདྲའི་གྲོངས་རེད་ཟེར་གྱི་འདུག་ར། ད་གང་ལྟར་ཁྱོན་བསྡོམས་ཀྱི་འདུག་སེ་བྱས་ནི་ག་རེ་ཟེར་རེད། མི་གྲངས་འདི་གྲོངས་ཤག་མི་64བྱས། འདི་གང་ལ་ཡ་ད་ལྟ་གསུམ་ལ་ད་འདི་ལ་ཙམ་ལ་ཡ་ནི་67ཆགས་འདུག་ད་67འདུག་བྱས་ནས་ནི་ད་སྐར་ཆ་གཅིག་ནང་ལ་སོགས་རེད། ད་སྐར་མ་གཅིག་ནང་སོགས་རེད། འདི་ནང་ལ་འདུག་སེ་བྱས་འགྲོ་ཤག་ད་ཧ་མ་པེ་མ། འོ་འདུག་སེ་རེད་ཤག་ད་མི་འདྲའི་རྣམ་པ་ཚོ་ད་དེ་ཡིན་ཙམ་པ་ཁ་སང་དེ་བཤད་ཙམ་པ་ཡང་དེ་ཨ་ནི་གང་ཟག་ཅིག་ཚང་རྒྱུ་རོ་ཅིག་བཤད་བཞག་ན་བསམ་ས། དེ་ལ་ཙམ་པ་ལ་ཡ་དེ་ནང་ལ་ད་ལྟ་གནས་ཚུལ་དེ་འདྲ་ཅིག་འདུག་རོ། ཨ་ནི་ད་འདི་མ་ཡིན་པའི་ད་སུ་སུ་གྲོངས་ཡོད་མིན་ད་ག་འདྲ་བྱུང་ཡོད་མིན་ད་འདི་ཡང་ད་དུང་ཡང་གནས་ཚུལ་རྒྱས་པ་འདྲ་ཅིག་ཡང་བསྐྱར་ཡང་བསྐྱར་སླེབས་རེད་བསམ་གྱི་འདུག་ར། ཨ་ནི་ད་ག་རང་ཡིན།